བཀྲ་ཤིས་བདེ་ལེགས། ད་དེ་རིང་ང་སིང་ག་པོར་དེ་རྒྱ་མཚོ་གི་འགྲམ་ལ་ནི་ད་ག་ན་འཆམ་འཆམ་ཅིག་སོང་། དེའི་ཞོར་ལ་དེ་ང་གི་དེབ་ཅིག་ཀློག་གི་ཡིན། དེ་ནས་དེབ་དེ་མིང་ལ་ཨ་མ་མཛངས་མ་དགེ་བའི་བཤེས་གཉེན་འདྲ་ཟེར། འོ་ད་དེ་འདྲ་རེད་ཤག་དེ་སི་གི་ཡི་གེ་གི་སྟེང་ནས་ཚུར་ང་རང་ཚོ་བོད་ཡིག་གི་སྟེང་ནས་བསྒྱུར་བཞག་པ་རེད་ཤག་ད་དེབ་དེའི་ནང་དོན་གཙོ་བོ་དེ་བྱིས་པ་གི་སློབ་གསོ་སྐོར་རེད་ཤག་དེ་ཡིན་དུས་ད་སྤྱིར་བཏང་ང་རང་ཚོ་བོད་ཀྱི་རིག་གནས་ཀྱི་ནང་ནས་བཤད་པ་ཡིན་པ་ཡིན་ན། དེ་ནས་སྲོལ་རྒྱུན་གྱི་ཆོས་ལུགས་ཡིན་ན་འདྲ། དེ་ནས་མི་ཆོས་ཀྱི་ད་ཀུན་སྤྱོད་ཀྱི་བསླབ་བྱ་གི་སྐོར། ད་དཔེ་དེབ་དང་ད་དཔེ་ཆ་མང་པོ་བཞུགས་ཡོད་པ་རེད། ད་ཡིན་ནའང་ད་དམིགས་བསལ་གྱི་བྱིས་པ་གི་སེམས་ཁམས་དང་མཐུན་པ་གི་ད་བྱིས་པ་ཁོ་ན་གི་ནི་སློབ་གསོ་ཟེར་བཞག་པ་གི་དེབ་དེ་ཧ་ཅང་གི་ཉུང་ཉུང་རེད། དེ་དུས་ད་རེས་ད་དེ་ལོ་ཙཱ་བ་ཁ་ཤས་ཀྱིས་དཀའ་ལས་མང་པོ་བརྒྱབ། དེ་ནས་ཅིག་ལྷག་བསམ་གྱི་སྒོ་ནས་དེ་ཚོར་བོད་ཡིག་ལ་བསྒྱུར་བཞག་དེ་འདྲ་ཡིན་དུས་ད་དེབ་དེ་ཧ་ཅང་ཡག་པོ་འདུག་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་བོད་པ་གི་དགེ་རྒན་རྣམ་པ་ཡིན་ན་རེད། མ་ཡིན་པ་གི་ནི་ཅིག་སློབ་གསོ་གི་ད་ལས་ཀ་སྒྲུབ་མཁན་ཡིན་ན་རེད། ད་དེ་མ་ཡིན་པ་ཅིག་ཁྱིམ་ཚང་སོ་སོ་གི་ད་ཅིག་ཕ་མ་རེད། ད་དེ་འདྲའི་བོད་པ་ཚང་མ་གི་ཅིག་དེབ་དེ་ཀློག་དེབ་དེ་ལ་སློབ་སྦྱོང་ཡག་པོ་བྱས། དེ་ནས་དེ་ནང་ལ་ནི་བཤད་བཞག་པ་ནང་བཞིན་གྱི་སློབ་གསོ་དེ་བེད་སྤྱོད་བྱས་ན། དེ་ནས་བྱིས་པ་ཚོ་ལ་ནི་སློབ་གསོ་བཏང་བ་ཡིན་པ་ཡིན་ན། དེ་མ་འོངས་པ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་ཅིག་མ་འོངས་པ་གི་རེ་བ་བཅོལ་ས་དེ་ཚོ་ད་ག་འདྲ་རེད་ཟེར་ན་ནི་མ་འོངས་པ་གི་ནི་བོད་མི་རེད། ད་ད་ལྟ་གི་བྱིས་པ་ཚོ་རེད། ད་དེ་འདྲ་ལ་ནི་དེ་སློབ་གསོ་དང་ཤེས་ཡོན་དང་ཀུན་སྤྱོད་དང་ཡག་པོ་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན། དེ་ནས་མ་འོངས་པ་ང་རང་ཚོ་གི་མི་རབས་དེ་མི་སློབ་སྦྱོང་ཡོད་པ། སློབ་གསོ་ཡོད་པ། ཀུན་སྤྱོད་ཡོད་པ། ཨ་ནི་ཅིག་དེ་འདྲའི་ད་བསམ་བློ་ཡག་པོ་ཡོད་པ། འོ་ད་དེ་འདྲའི་ཅིག་ཆགས་ཀྱི་རེད། དེ་འདྲའི་ཅིག་ཆགས་ཐུབ་པ་ཡིན་པ་ཡིན་ན་ད་ང་རང་ཚོ་མ་འོངས་པ་གི་མི་རིགས་དེ་དེ་ནས་ད་མི་རིགས་ཡར་རྒྱས་ཅན་གྱི་མི་རིགས་དང་། དེ་ནས་མི་རིགས་ཀྱི་ཆུ་ཚད་མཐོན་པོ་ཅན་གྱི་མི་རིགས་ཅིག་ཆགས་ཐུབ་ཀྱི་རེད་བསམ་ཡོད། དེ་འདྲ་ཡིན་པ་ཡིན་དུས་ངས་ད་དེ་རིང་དེ་ངོ་ཤེས་པ་ཡིན་ན་འདྲ། ངོ་མི་ཤེས་པ་ཡིན་ན་འདྲ། ད་དེ་དྲ་ལམ་གྱི་བརྒྱུད་ནས་དེ་ནས་ང་ཚོ་བོད་པ་ཚོ་གིས་དེབ་དེ་ལ་ཡག་པོ་ཅིག་ཀློག་སློབ་སྦྱོང་ཡག་པོ་བྱས། དེ་ནས་ནི་ཅིག་དེ་གི་སྟེང་ནས་ད་བྱིས་པ་ཚོ་ལ་ཁྱིམ་ཚང་ཡིན་ན་མ་ཡིན་ན་རེད། སློབ་གྲྭ་འདྲ་བོ་སྤྱི་ཚོགས་ཡིན་པ་རེད་ཡིན་ན་འདྲ། གང་ལྟར་ནི་ཅིག་དེ་ད་ཅིག་འདི་སློབ་གསོ་གི་སྐོར་ནས་ད་འདི་ནང་ནས་གསུངས་བཞག་པ་ནང་བཞིན་ཅིག་དེ་འདྲའི་སློབ་གསོ་བྱས་པ་ཡིན་པ་ཡིན་ན་ད་སློབ་གསོ་གི་སློབ་དེབ་དཔེ་ཡག་པོ་ཅིག་འདུག་ཞུ་རྒྱུ་དང་། དེ་ནས་ཚང་མ་ལོག་གི་དེ་ལ་ཅིག་དེབ་དེ་ལ་དོ་སྣང་ཅིག་གནང་རོགས་ཞེས་དེ་འདྲ་སྐུལ་མ་ཅིག་དེ་འདྲའི་འབོད་སྐུལ་ཅིག་ཞུ་བསམ་སོང་། འོ་ད་དེ་འདྲ་ཡིན།